ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཉེ་སྔོན་ཕྱི་ཟླ་8པའི་ཚེས་29ནས་ཕྱི་ཟླ་9པའི་ཚེས་3བར་དུ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་16པ་དེ་གོ་སྒྲིག་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྩ་བའི་དམིགས་ཡུལ་ངེས་ཅན་བཞི་ནས་དོན་ཚན་དང་པོ་དང་བཞི་པ་གཉིས་འགལ་ཟླ་ཡིན་པའི་འགྲེལ་བརྗོད་བྱས་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་ཐོག་བསྒྱུར་བཅོས་གཏང་དགོས་པའི་གནོན་ཤུགས་ཆེན་པོ་བྱུང་ཡོད་པ་རེད། གནད་དོན་དེའི་ཐོག་ས་གནས་ཁག་བརྒྱད་ནས་དབུས་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནས་ཟུར་དུ་ཐོན་ཡོད་ཀྱང་། ཉེ་ཆར་ལོ་འདིའི་ནང་དུ་ས་གནས་ཁག་གཉིས་ཀྱི་ས་གནས་ཀྱི་ཚོགས་མི་རྣམས་ཀྱིས་མང་མོས་ཐོག་ནས་དབུས་གཞོན་ནུ་གི་སྒྲིག་འཛུགས་ཀྱི་དབུ་ཁྲིད་འོག་ཏུ་བསྐྱར་ཞུགས་གནང་ནས། ས་གནས་ཁག་གཉིས་ཀྱི་འཐུས་མི་རྣམས་ཀྱིས་ཀྱང་སྐབས་16པའི་ཚོགས་ཆེན་གྱི་གྲོས་གཞི་དོན་ཚན་དགུ་གི་ཐོག་གྲོས་ཆོད་གཏན་འབེབས་ཀྱི་ལས་རིམ་ནང་མཉམ་ཞུགས་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་4ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་རྣམས་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་ཕེབས་ཡོད་པ་རེད། གནད་དོན་དེ་ཚོའི་སྐོར་ལ་བསྐྱར་དུ་འོས་འདེམས་བྱུང་བའི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལག་བཟང་ལགས་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོས་གདན་འདྲེན་ཞུས་ཡོད། བཀྲ་ཤིས་ལག་བཟང་ལགས་བསྐྱར་དུ་འོས་འདེམས་བྱུང་བར་འཚམས་འདྲི་དང་ཆེད་དུ་ད་རེས་འདུག་སེ་བྱས་ནས་ང་ཚོར་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ཀརྨ་ལགས། དེ་ནས་བཀྲ་ཤིས་ལག་བཟང་ངས་དེ་ཞུ་བ་ཡིན། ད་རིང་གི་ད་ཅིག་རྡོག་རྡོག་ཞུས་པ་ཡིན་ན། ད་རིང་ཚོགས་ཆེན་འདི་གི་ད་ཁྱེད་རང་ངོས་ནས་ཡིན་པ་ཡིན་ན་གྲུབ་འབྲས་ཆེ་ཤོས་དེ་ག་རེ་ངོས་འཛིན་གནང་གི་ཡོད་དམ། ད་རེས་ཚོགས་ཆེན་འདིའི་ཐོག་ལ་ཡ་གྲུབ་འབྲས་ཆེ་ཤོས་འདི་ད་ང་ཚོའི་ངོས་ནས་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་རེད། ཚོགས་མི་རེད། ཚང་མའི་ངོས་ནས་ད་རྒྱལ་བ་རིན་པོ་ཆེ་ལ་ཡ་མཇལ་ཁ་ཞུ་ཡག་གི་རེ་བ་དེ་སྐོམ་པ་ཆུ་འདོད་ནང་བཞིན་ཆགས་བསྡད་ཡོད་རེད། འདི་ད་རེས་དངོས་སུ་ཅིག་གི་མངོན་འགྱུར་བྱུང་བ་འདི་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་དབུས་དང་ས་གནས་ཀྱི་རྒྱུན་ལས། དམིགས་བསལ་གྱི་ས་གནས་ཁག་གི་ཚོགས་མི་རེད། ཚང་མ་ལོག་གིས་དཔེ་མི་སྲིད་ཀྱི་དགའ་བོ་ཆེན་པོ་བྱེད་ཀྱི་འདུག་ད་འདི་ང་ཚོའི་ངོས་ནས་ལེགས་གྲུབ་ཆེ་ཤོས་གཅིག་ཆགས་བསྡད་ཀྱི་ཡོད། དེ་དང་མཉམ་དུ་གང་ལྟར་གྲོས་གཞི་དོན་ཚན་དགུའི་ཐོག་ལ་ཡིན་ནའི་ལས་ཅིག་གྲོས་ཆོད་དེ་ཚོ་ཆ་ཚང་ཅིག་གནད་ལ་སྨིན་པ་ཅིག་བྱུང་བསྡད་ཡོད། དེ་ཚོ་ཡིན་ནའི་ང་ཚོ་གི་ད་ཚོགས་འདུ་དེའི་ཐོག་གི་ལེགས་གྲུབ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་ནའོ། ཨ་ལས་ལགས་སོ། བཀྲ་ཤིས་ལག་བཟང་ལགས་ཐུགས་རྗེ་གནང་། ད་དེ་རིང་ངས་ངོ་སྤྲོད་རོབ་ཞུ་བ་ནང་བཞིན་ཅན་རྩ་བའི་གི་ད་ལྟ་རྣམ་པ་ཚོ་གི་ད་རིང་ཚོགས་ཆེན་སྐབས་16པ་འདི་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་སྤྱི་བཏང་གི་ད་གྲོས་གཞི་ནང་ནས་གལ་ཆེ་ཤོས་གཅིག་དེ་རྣམ་པ་ཚོ་གི་ད་ལྟ་དམིགས་ཡུལ་ངེས་ཅན་ལ་འཇུག་ཕྱོགས་དེའི་སྐོར་ལ་ཨ་ནི་གྲོས་བསྡུར་ཤུགས་ཆེན་པོ་གནང་ཡོད་ས་རེད། དེའི་ཐོག་མཐའ་མ་གཏན་འབེབས་དེ་ག་འདྲས་བྱུང་ཡོད་དང་བྱུང་སྟངས་ག་འདྲས་བྱུང་ཡོད་དང་ལགས། ལགས་སོ་ལགས་སོ། ད་གང་ལྟར་བྱུང་རིམ་འདྲ་བོ་བྱས་པ་ཡིན་ན་ད་2012ལོ་དེ་བ་ཞིག་ནས་རེད། དེ་བ་ཞིག་ནས་མར་རིམ་པས་བྱས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་སྤྱི་ཚོགས་ནང་ལོགས་ནས་གླེང་ཕྱོགས་ཕྲ་ལ་ཕྲན་བུ་ཅིག་བྱུང་ཡོད་རེད། བྱུང་བ་ནས་བྱས་ནས་མར་རིམ་པས་ད་གནས་སྟངས་ཁག་ཅིག་གི་ཐོག་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་དོན་ཚན་བཞི་པའི་ནང་གསེས་དམིགས་ཡུལ་དང་པོ་དང་བཞི་པའི་བར་ལ་ཡ་འགལ་ཟླ་འདུག་ཟེར་ཡག་གི་བསམ་ཚུལ་ཅིག་ཏོག་ཙམ་སླེབས་བསྡད་པ་གཅིག་ཆགས་བསྡད་ཡོད་རེད། དམིགས་བསལ་གཅིག་དེ། གཉིས་དེ་གང་ལྟར་ཚོགས་ཆེན་2013ལོའི་ཚོགས་ཆེན་15པའི་ཐོག་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་ལངས་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ས་གནས་ཁག་བརྒྱད་ཅིག་སྐབས་དེ་དུས་ཚོགས་ཆེན་ཐོག་ནས་མར་ཕྱིར་འཐེན་ཞུས་པ་དང་། རྗེས་སུ་རིམ་པས་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་འོག་ལ་གནས་ཡ་མ་ཡིན་པའི་ཐག་གཅོད་དེ་འདྲ་གནང་པའི་གནས་སྟངས་དེ་འདྲས་ཅིག་བྱུང་བ་རེད། ད་དེ་འདྲས་ཀྱི་ཐོག་ནས་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་པོ་དང་བཞི་པའི་བར་ལ་གླེང་སློང་ཡོང་གི་ཡོད་པ་སོང་ཙང་། ད་རྩ་བའི་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཡིན་ནའི་རེད། ཅིག་གི་ས་གནས་ཁག་གི་ཚོགས་མི་ཡིན་ནའི་རེད། གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་པོ་དང་བཞི་པའི་གི་ནང་དོན་ལ་ཡང་འགལ་ཟླ་ཡོད་པ་ཅིག་ལ་རྩ་བ་ཉིད་ནས་ངོས་འཛིན་ཞུ་གི་ཡོད་མ་རེད། ཡིན་ན་ཡང་ད་བར་ལམ་ཅིག་ནས་ནང་དོན་ལ་མ་ལྟ་བ་བྱས་ཚིག་ལ་ལྟ་ནས་ད་གང་ལྟར་ཚིག་ཟིན་ལ་ཡང་འགལ་ཟླ་འདུག་ཟེར་ཡག་གི་གནས་སྟངས་དེ་སླེབས་ཡོང་དུས་ཙམ་པ། མ་འོངས་པ་ཡང་ཅིག་དགོས་མེད་ཀྱི་གླེང་སློང་དེ་འདྲ་མ་ཡོང་ཡག་གི་ཆེད་དུ་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་པོ་དང་བཞི་པའི་ཚིག་ཟིན་ལ་ཡང་བསྒྱུར་བཅོས་འགྲོ་ཡག་གི་ཆེད་དུ་ཨ་ནི་ང་ཚོ་གི་ཚིག་ཟིན་གསར་བ་དང་རྙིང་པ་འདུག་བྱས་ནས་ཚིག་ཟིན་གསར་བ་དང་རྙིང་པ་འདུག་བྱས་ནས་ཚོགས་ཆེན་ལ་ཡང་གྲོས་བསྡུར་བྱེད་ཡག་ཆེད་དུ་གནང་བ་གཞིར་བཟུང་། ད་ཁ་སང་ཚོགས་ཆེན་གྱི་ཐོག་ལ་ཡང་ཉི་མ་གཉིས་ཀྱི་ནང་ལོགས་ལ་ཡང་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་པོ་དང་བཞི་པའི་ཚིག་གཞི་རྙིང་པ་དང་ཚིག་གཞི་གསར་བའི་བར་ལ་ཡང་གྲོས་བསྡུར་སྦྱང་བཤད་མང་པོ་བྱུང་ཡོད་རེད། བྱུང་བ་དེའི་ཐོག་ལ་ཡིན་ནའི་ས་གནས་སོ་སོ་སོའི་ནང་ལོགས་ལ་ཡང་བསམ་ཚུལ་ཡིན་ནའི་ད་མ་འདྲ་བ་མང་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་མཐའ་མའི་ཐག་གཅོད་འདི་ལ་ཡང་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་སྒྲིག་གཞི་དང་པོ་དང་དམིགས་ཡུལ་དང་པོ་དང་བཞི་པའི་བར་ལ་ཡང་འགྱུར་བ་རྩ་བ་ཉིད་ནས་འགྲོ་མ་དགོས་པ་བྱས་བྱས་སྔོན་མ་གང་ཡོད་པ་དེ་རང་འཇགས་གནས་ཡག་གི་ཐག་གཅོད་འདུག་སེ་གནང་བ་བྱུང་ཡོད་རེད་ཟེར་ནས་ཞུ་ཡ་ཡིན་ལགས། ཨ་ལས་ལགས་སོ། བཀྲ་ཤིས་ལགས། ད་དེ་ནས་རྣམ་པ་ཚོ་གི་གྲོས་གཞི་ཧ་ལམ་དོན་ཚན་དགུ་ཞིག་ཡོད་ས་རེད། དེ་དང་འབྲེལ་བའི་ད་གྲོས་ཆོད་ཁག་མང་པོ་ཞིག་བཞག་ཡོད་རེད། ལྷག་དོན་དུ་ད་ཅིག་ཆབ་སྲིད་དང་འབྲེལ་བ་དང་ལྷག་དོན་དུ་བོད་ནང་གི་གནས་སྟངས་སྐོར་ལ་ད་རྣམ་པ་ཚོ་གྲོས་ཆོད་བཞག་ཡོད་ས་རེད། ད་དེ་ཚོའི་ཐོག་ནས་དངོས་ཡོད་རང་གིས་ད་རྣམ་པ་ཚོ་ཕྱག་ལེན་འཁེལ་ཐུབ་ཡག་གི་གྲོས་ཆོད་ག་རེ་ཐུགས་གཏན་འཁེལ་ཡོད་རེད། རེད། ད་བོད་ནང་ལོགས་ལ་མཚོན་པ་ཡིན་ན་ད་ག་དུས་ཡིན་ནའི་གནས་སྟངས་ཛ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་སོང་དུས་ཙམ་པ་ད་ང་ཚོའི་ངོས་ནས་སྐབས་འཕྲལ་སྐབས་ཐོག་གི་ཞུ་དགོས་ཡ་གཅིག་དེ་ད་གང་ལྟར་བོད་ནང་ལོགས་ལ་ཡ་ ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་ཡག་གི་ཆེད་དུ་ང་ཚོས་ག་རེ་ཞུ་དགོས་ཀྱི་རེད་ཟེར་ཡ་གཅིག་ཆགས་བསྡད་ཀྱི་ཡོད། གཉིས་པ་དེ་ཡང་གང་ལྟར་གཅིག་གི་བོད་ཀྱི་ད་གང་ལྟར་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདྲ་བོ་ཡིན་པ་ཆ་བཞག་ན་བོད་རང་བཙན་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་སོང་དུས་ཙམ་པ། བོད་རང་བཙན་གྱི་འཐབ་རྩོད་དེ་མངོན་འགྱུར་ཡོང་ཡག་གི་ཆེད་དུ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡག་གི་དེ་འདྲའི་གི་གྲོས་གཞི་ཁག་གཉིས་ཆགས་བསྡད་ཀྱི་ཡོད། འབྲེལ་བ་ཡོད་པ་འདྲ་བོ་དེ། འདིའི་ཐོག་ནས་ད་གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ད་བོད་ནང་ལོགས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་ཡག་གི་ཆེད་དུ་ཨ་ནི་དབུས་དང་ས་གནས་གཉིས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཡག་ཅིག་འདུག་ཟེར་ཐུགས་གཏན་འཁེལ་ཡོད་རེད། ད་འདི་མ་འོངས་པའི་ལོ་3་ནང་ལོགས་ལ་ཡ་ཏན་ཏན་ང་ཚོས་སྒྲུབ་ཐུབ་པའི་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད། དེ་དང་མཉམ་དུ་རྒྱལ་སྤྱིའི་གི་སྲིད་གཞུང་ཁག་རེད། གྲོས་ཚོགས་ཁག་རེད། འདི་ཚོ་ལ་ཡ་བོད་ནང་ལོགས་ཀྱི་ཛ་དྲག་དང་བོད་ནང་ལོགས་ཀྱི་ཁོར་ཡུག་དང་ཨ་ནི་གཏེར་ཁ་སྔོག་འདོན་ལ་སོགས་པའི་གནད་དོན་ཐོག་ལ་ཡ་ཞུ་གཏུག་བྱེད་ཡག་གི་གྲོས་ཆོད་ཅིག་འདུག་སེ་ཕེབས་ཡོད་རེད། འདི་ཚོ་ཡིན་ནའི་ལས་ད་གང་ལྟར་ང་ཚོའི་ངོས་ནས་ཏན་ཏན་མ་འོངས་པའི་ལོ་3་ནང་ལ་སྒྲུབ་ཐུབ་ཡག་ཅིག་དང་སྒྲུབ་པ་ཙམ་དུ་མ་ཟད་དེ་ཚོ་འབོད་སྐུལ་ཞུས་པ་དང་ཞུ་སྙན་ཕུལ་བ་འདིའི་ཐོག་ནས་མ་འོངས་པ་ཨ་ནི་བོད་ནང་ལོགས་ཀྱི་གནས་བབ་ཡར་རྒྱས་འགྲོ་ཡག་ལ་ཡ་ཏན་ཏན་ཐུགས་ཕན་གསོས་ཐུབ་ཡག་གི་ཅིག་གི་རྒྱལ་སྤྱིའི་སྲིད་གཞུང་ཁག་དང་གྲོས་ཚོགས་ཁག་གི་འཐུས་མི་ཚོའི་ངོས་ནས་འགན་བཞེས་ཡག་གི་རེ་བ་ཡིན་ནའི་འདུག་སེ་ཆེན་པོ་ཅིག་བརྒྱབ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡག་ཡིན་ལགས། ལགས་སོ། དེ་ནས་རྣམ་པ་ཚོའི་གྲོས་ཆོད་གཅིག་གི་ད་ཅིག་ཟུར་ཆ་དེ་ནང་ལོགས་ལ་ཨ་ནི་རྣམ་པ་ཚོ་དམིགས་ཡུལ་གཙོ་བོ་དེ་བོད་རང་བཙན་གཙང་མ་གི་འཛིན་གྱི་ཡོད་པའི་དེ་གི་ཐོག་ནས་ཨ་ནི་བོད་དེ་རང་བཙན་གཙང་མ་ཁུངས་སྐྱེལ་གྱི་ཡིག་ཆ་དེ་འདྲའི་གི་ད་ཅིག་འགྲེམས་སྤེལ་དང་དྲིལ་བསྒྲགས་གནང་ཡ་དེ་འདྲའི་གི་ཅིག་གཏན་འབེབས་ཅིག་གནང་ཡོད་ས་རེད། ད་སྔར་གནང་མྱོང་མེད་པའི་ད་ལྟ་གསར་པ་ཅིག་ག་རེ་གནང་ཡ་ཡོད་རེད་ལགས། ད་འདི་རེད། ང་ཚོའི་ངོས་ནས་གང་ལྟར་བོད་རང་བཙན་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་གཅིག་གི་ངོས་ནས་ད་གང་ལྟར་རྒྱ་ནག་གི་གཞུང་གི་ངོས་ནས་བོད་དེ་གཅིག་གི་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་ཁྱབ་ཁོངས་ཡིན་པ་དང་བོད་དེ་ནམ་ཡང་རང་བཙན་གྱི་རྒྱལ་ཁབ་བྱེད་མྱོང་མེད་པའི་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་སོང་དུས་ཙམ་པ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ནའི་འདས་པའི་ལོ་རྒྱུས་ད་འདས་པའི་ལོ་རྒྱུས་ནང་ལ་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་གཙང་མ་གཙང་རྐྱང་ཅིག་ཆགས་ཀྱི་ཡོད་རེད། འདི་གི་ཡིག་ཆ་དང་དེ་ཚོ་ཁུངས་སྐྱེལ་ཆ་ཚང་ཅིག་ང་ཚོ་ཡོད་བསྡད་དུས་ང་ཚོའི་ངོས་ནས་ཡིག་ཆ་དེ་ཚོ་པར་སྐྲུན་ཞུས་རྗེས་ད་གང་ལྟར་སྐད་ཡིག་ཡིན་ནའི་ལས་ད་རྒྱ་གར་གྱི་སྐད་ཡིག་རེད། དབྱིན་ཇིའི་སྐད་ཡིག་རེད། རྒྱ་ཡིག་སྐད་ཡིག་རེད། ད་སྐད་ཡིག་འདྲ་མ་འདྲའི་ནང་ལོགས་ལ་ཕབ་བསྒྱུར་ཞུས་རྗེས་འཛམ་བུ་གླིང་གི་ནང་ལོགས་ལ་དྲིལ་བསྒྲགས་བྱེད་ཡ་དང་དམིགས་བསལ་གྱི་འཛམ་བུ་གླིང་གི་མཐོ་སློབ་ཁག་ད་ག་ནང་བཞིན་རྒྱ་གར་ནང་ལ་ཡོད་པའི་མཐོ་སློབ་ཁག་དེ་ཚོའི་ནང་ལོགས་ལ་ཡ་འགྲེམས་སྤེལ་དང་དྲིལ་བསྒྲགས་ཞུ་ཡ། ད་ག་ནང་བཞིན་ང་རང་ཚོའི་གཅིག་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དེང་དུས་གཞོན་སྐྱེས་ཚོ་འདྲ་བོ་ཡིན་པ་ཆ་བཞག་ན་གཅིག་ནས་ག་ལབ་དགོས་རེད་པས་བོད་དོན་གྱི་ཐོག་ལ་ཡ་དོ་སྣང་སྐྱོ་རུ་འགྲོ་ཡ། གཉིས་ནས་སོ་སོའི་སྐད་ཡིག་དང་རིག་གཞུང་ལ་ཡ་དོ་སྣང་སྐྱོ་རུ་འགྲོ་ཡ། གསུམ་ནས་ད་ག་རེ་ལབ་དགོས་རེད། བོད་པའི་སྤྱི་ཚོགས་ལ་འགན་འཁུར་བྱས་མདུན་སྐྱོད་བྱེད་ཡ་དེ་ཚོའི་ཐོག་ལ་ཤུགས་སྐྱོ་རུ་འགྲོ་གི་ཡོད་པ་སོང་ཙང་དེ་ཚོའི་ཐོག་ལ་ཡ་ང་རང་ཚོ་བོད་པའི་ནང་ཁོངས་ཀྱི་བོད་པའི་གཞོན་སྐྱེས་ཚོའི་ནང་ལོགས་ལ་ཡིན་ནའི་བོད་རང་བཙན་ཁུངས་སྐྱེལ་ཡིན་པའི་ཨ་ནི་ཡིག་ཆ་ཁུངས་སྐྱེལ་གྱི་ཟབ་སྦྱོང་སྤྲད་ཡ་དང་དམིགས་བསལ་གྱི་ང་རང་ཚོའི་ད་ཅིག་བོད་དོན་འཐབ་རྩོད་རེད། བོད་པའི་སྤྱི་པའི་གི་ལས་ཀ་རེད། མི་རིགས་ཀྱི་ལ་རྒྱ་རེད། འདུ་ཤེས་རེད། དེ་ཚོ་གོང་མཐོར་སྤེལ་དགོས་ཡ་ཐོག་ལ་ཡ་ཟབ་སྦྱོང་སྤྲད་དགོས་ཀྱི་འདུག་བྱས་ནས་ང་ཚོས་གྲོས་ཆོད་ཕབ་ཡོད་རེད། དེ་ཡིན་ནའི་ང་ཚོས་ཏན་ཏན་100%་མ་འོངས་པའི་ལོ་3་ནང་ལ་ཞུ་ཐུབ་ཡ་ཅིག་དང་ཞུ་ཐུབ་པ་ཙམ་དུ་མ་ཟད་མ་འོངས་པ་དེ་ཚོའི་ཐོག་ལ་ཡིན་ནའི་གྲུབ་འབྲས་ལྡན་པ་བྱེད་དགོས་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་ལགས། ཨ་ལས་ལགས་སོ། རྒན་བློ་བཟང་། དེ་ནས་རྣམ་པ་ཚོ་གི་ད་ལྟ་དེ་དེ་ནང་ལ་རྩ་བའི་གི་ཅིག་དམིགས་ཡུལ་ཐོག་ལ་ཡིན་པ་ཡིན་ནའི་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། གཙོ་ཆེ་ཤོས་གཅིག་དེ་རྣམ་པ་ཚོ་ད་ལྟ་གཞོན་ནུ་གི་སྒྲིག་འཛུགས་དེ་སྲ་བརྟན་གནང་དགོས་ཀྱི་ཡོད་རེད། དེ་དང་མཚུངས་པའི་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་ཡིན་པ་ཡིན་ནའི་ད་ཅིག་མཐུན་སྒྲིལ་དང་ཨ་ནི་ཆོལ་ཁ་ཆོས་ལུགས་ཚང་མ་གཅིག་སྒྲིལ་དང་དེ་འདྲས་ཀྱི་གནད་དོན་ཐོག་ལ་ཡིན་པ་ཡིན་ནའི་ཧ་ལམ་རྣམ་པ་ཚོ་ད་བགྲོ་གླེང་དེ་འདྲས་བྱུང་ཡོད་ས་རེད། དེ་ཚོའི་ཐོག་ལ་ཅིག་རྣམ་པ་ཚོ་གྲོས་ཆོད་གཏན་འབེབས་གནང་ཡ་དང་ལས་འཆར་ག་རེ་གཏན་འབེབས་གནང་ཡ་རེད། ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡག་གི་ཆེད་དུ་གནས་སྟངས་གཅིག་དེ་འདི་རེད་ཤག་གང་ལྟར་ས་གནས་ཧ་ལམ་ས་གནས་ཚང་མ་ལོག་ཅིག་གི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་མ་འོངས་པའི་རབ་བྱུང་བ་ཡིན་ན་ལོ་ལྟར་ཨ་ནི་ས་གནས་གཞོན་ནུ་ཁག་ལ་ཡ་འཚམས་གཟིགས་གནང་ཡ་དང་དེ་མ་བྱུང་བ་ཡིན་ན་ལོ་3་ནང་ལོགས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ས་གནས་གཞོན་ནུ་ཆ་ཚང་ལོགས་ལ་ཡ་འཚམས་གཟིགས་བྱེད་ཡ། ད་ག་ནང་བཞིན་ཨ་ནི་ས་གནས་ཀྱི་མི་མང་ནང་ལོགས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དམིགས་ཡུལ་རེད། ལས་དོན་བྱེད་ཕྱོགས་རེད། སྲིད་ཇུས་འཛིན་ཕྱོགས་རེད། བསམ་བློ་བཏང་ཕྱོགས་རེད། དེ་ཚོའི་ཐོག་ལ་ཡ་མི་མང་ལ་ཡ་ཞིབ་ཕྲའི་གསལ་བཤད་རྒྱག་དགོས་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་ཀྱི་འདུག་དེ་མ་བྱུང་བ་ཡིན་ན་མི་མང་ནང་ལོགས་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་ཆ་ཚང་བ་ཅིག་རྒྱུས་མངའ་མ་བྱུང་བའི་ཐོག་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་ལྟ་སྟངས་ཡོང་ཡ་དང་བསམ་ཚུལ་ཡོང་ཡ་དེ་འདྲས་ཆགས་བསྡད་ཀྱི་འདུག་དེ་སོང་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་འགན་འཁུར་དགོས་ཀྱི་འདུག་གསུངས་པ་ནང་བཞིན་ང་ཚོའི་གྲོས་ཆོད་ནང་ལོགས་ལ་ཡིན་ནའི་གང་ལྟར་མ་འོངས་པ་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ས་གནས་ཚང་མ་ལོགས་ལ་ཡ་འཚམས་གཟིགས་བྱེད་ཡག་གི་གྲོས་ཆོད་བཞག་ཡོད་རེད། འདིའི་ཐོག་ལ་ཨ་ནི་ཏན་ཏན་ང་ཚོས་མ་འོངས་པ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་སྲ་བརྟན་ཆེད་དུ་བྱེད་དགོས་ཡ་ཅིག་དང་བྱས་པ་ཙམ་དུ་མ་ཟད་གལ་སྲིད་དེ་འདྲས་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་སྲ་བརྟན་ཙམ་དུ་མ་ཟད་བཙན་བྱོལ་བོད་མིའི་སྤྱི་ཚོགས་སྤྱི་ཡོངས་ཀྱི་ཨ་ནི་ཅིག་ག་ལབ་དགོས་རེད་པས་གཅིག་སྒྲིལ་དང་མཐུན་ལམ་ལ་ཡང་ཏན་ཏན་ཐུགས་ཕན་གསོས་ཡག་གི་གནས་བབ་ཡོང་གི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་གང་ལྟར་བར་ལམ་ཅིག་ལ་ཡང་གླེང་ཕྱོགས་ཡོང་ཡག་གི་ལྟ་གྲུབ་ཀྱི་བར་ལ་གླེང་ཕྱོགས་ཡིན་ན་རེད། སྒྲིག་འཛུགས་དང་ཅིག་གི་ཆོལ་ཁ་དང་ལུང་ཚན་ག་རེའི་ཐོག་ལ་གླེང་ཕྱོགས་བྱུང་བ་འདི་ཆ་ཚང་ཅིག་རྒྱུས་མ་ལངས་པའི་ཐོག་ནས་བྱུང་གི་ཡོད་པ་སོང་ཙང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་ལྟ་གོང་ལ་ཞུས་པ་གི་ཕྱག་ལས་དེ་གནང་ཐུབ་པ་ཡིན་ན་ཏན་ཏན་བཙན་བྱོལ་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་ཆིག་སྒྲིལ་དང་མཐུན་ལམ་ལ་ཡང་ཐུགས་ཕན་གསོས་པའི་གནས་བབ་ཅིག་ཡོང་གི་རེད་བསམ་པ་དྲན་གྱི་ཡོད་ལགས། ཨ་ལས་ལགས་སོ། ཨ་ནི་བཀྲ་ཤིས་ལགས་རྣམ་པ་ཚོ་སྤྱི་བཏང་གི་ད་སྤྱི་ཚོགས་ཞབས་ཞུ་རེད། ཨ་ནི་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་ད་འདས་པའི་ལོ་རྒྱུས་ནང་ལོགས་ཡིན་ནའི་ཨ་ནི་ལེགས་སྐྱེས་མང་པོ་ཞིག་ཕུལ་ཚར་བ་རེད། བྱས་ཙང་དེའི་ཐོག་ལ་ད་རིང་རྣམ་པ་ཚོ་གྲོས་ཆོད་དེ་ནང་གླེང་སློང་ག་རེ་བྱུང་ཡོད་རེད་ལགས། རེད། ད་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཡིན་པ་ཆ་བཞག་ན། སྤྱིར་བཏང་ང་ཚོ་གི་ཤོད་སྲོལ་ཁོ་རང་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཆེད་དུ་ག་རེ་ཡིན་ནའི་བྱེད་ཀྱི་ཡིན་ཟེར་ཡག་གི་གནས་སྟངས་དེ་འདྲ་ཡོད་རེད་ལ། ཚོགས་མི་རེ་ཟུང་གི་འདྲ་བོ་ཡིན་པ་ཆ་བཞག་ན། སྤྱིར་བཏང་ང་ཚོ་བོད་ཀྱི་འཐབ་རྩོད་དེ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་བོད་དོན་འཐབ་རྩོད་ཡིན་པ་ཆ་བཞག་ན། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་ལམ་སྟོན་གནང་པའི་འཚེ་མེད་ཞི་བའི་ལྟ་གྲུབ་རང་ལ་གཞི་བཅོལ་བྱས་འགྲོ་གི་ཡོད། དེ་ལས་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་སྒང་ལ་ཡར་ཐུག་པ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་གནས་སྟངས་ག་འདྲས་ཅིག་གི་ཐོག་ལ་ཡིན་ནའི་གདོང་ལེན་ཞུ་གི་ཡིན་ཟེར་ཡ་དེ་ཡོད་རེད། དེ་ནང་བཞིན་གང་ལྟར་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཐོག་ལ་ཡང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་དཔེ་ཆ་བཞག་ན། མི་འབོར་འདུ་འཛོམས་ཆེ་ཤོས་འདྲ་བོ་ཡིན་པ་ཆ་བཞག་ན་དུས་འཁོར་དབང་ཆེན་ཆགས་ཀྱི་ཡོད་རེད། དུས་འཁོར་དབང་ཆེན་སྐབས་ལ་ཡ་ཨ་ནི་གཅིག་གིས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་ཞབས་ཕྱི་ཞུ་ཡ་རེད། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཁག་ལ་ཕེབས་དུས་ས་གནས་གཞོན་ནུ་ཁག་གིས་འགན་འཁུར་བྱས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་ཡ་མཐུན་འགྱུར་རོགས་རམ་གནང་ཡ་རེད། དེ་ཚོ་ཡོད་དུས་ཙམ་པ་མ་འོངས་པ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་དུས་ག་དུས་ཡིན་ནའི་ས་གནས་གཞོན་ནུ་ཁག་དང་དབུས་ས་ཚང་མ་ལོག་གིས་མཐུན་འགྱུར་དང་རྒྱབ་སྐྱོར་དང་འགན་འཁུར་ཞུ་དགོས་ཀྱི་རེད་ཟེར་ནས་དེ་འདྲའི་གི་གྲོས་ཆོད་ཅིག་བསྣམས་བསྡད་ཀྱི་ཡོད་ལགས། ལགས་ལགས་སོ། བཀྲ་ཤིས་ལགས། དེ་ནས་རྣམ་པ་གཉིས་ད་ལྟ་དེ་བཀྲ་ཤིས་ལག་བཟང་ལགས་རེད། དེ་ནས་ཤིང་ཚོགས་གཙོ་འཇིགས་མེད་ལགས་རེད། རྣམ་པ་ཚོ་ས་གནས་ཁག་ལ་ཕེབས་ནས་ད་ངོ་མ་ནིའུ་ཇར་སི་དང་ནིའུ་ཡོག་གི་དཀའ་རྙོག་དེ་སེལ་ཐུབ་པ་རེད། ད་མོན་གྷོ་དང་སྦེང་ལོར་ནས་ས་གནས་ཀྱི་ད་ཅིག་ཚོགས་མི་རྣམ་པའི་ཐག་གཅོད་ཐོག་ནས་དབུས་སྒྲིག་འཛུགས་ལ་མཉམ་ཞུགས་གནང་ཡ་ཐག་གཅོད་བྱུང་བ་རེད། ད་ད་ལྟ་ཡིན་པ་ཡིན་ནའི་ས་གནས་ཁག་ཧ་ལམ་དྲུག་ཙམ་ཅིག་མུ་མཐུད་ནས་ཟུར་དུ་བསྡད་ཡོད་རེད། དེ་ཚོའི་ཐོག་ལ་རྣམ་པ་ཚོ་ལས་འཆར་ག་རེ་གལ་ཏེ་བཀའ་མོལ་བྱུང་ཡོད་དང་བྱུང་མེད་པ་ཡིན་པ་ཡིན་ནའི་རྣམ་པ་ཚོ་འཆར་གཞི་ག་རེ་ཡོད་དང་ལགས། ལགས་འོང་། ད་ག་ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོ་ཐོག་ནས་རེད། བཙན་བྱོལ་སྤྱི་ཡོངས་ཀྱི་སྒྲིག་འཛུགས་ཀྱི་གནས་བབ་ཐོག་ནས་རེད། དེ་ལས་རྒྱ་ཆེ་ཙམ་ང་རང་ཚོ་བོད་སྤྱི་པའི་འཐབ་རྩོད་ཀྱི་ཐོག་ནས་ཡིན་པ་ཆ་བཞག་ན་ང་ཚོ་ཆིག་སྒྲིལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་སོང་དུས་ཙམ་པ་འདས་པའི་ནང་ལོགས་ལ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་རེད། ཨ་ནི་མོན་གྷོ་དང་སྦེང་ལོར་ས་གནས་གཞོན་ནུ་ང་ཚོ་དང་གཅིག་སྒྲིལ་བྱེད་ཐུབ་པ་བྱུང་ཡོད་རེད། མ་འོངས་པ་ཡིན་ནའི་དེ་འཕྲོས་ཀྱི་ལྷག་འཕྲོས་ས་གནས་གཞོན་ནུ་དྲུག་དེ་གའི་ཆ་ཚང་ཅིག་ང་ཚོ་གཅིག་སྒྲིལ་ཡོང་ཐུབ་པ་བྱེད་ཡ་ལ་ཡ་འབད་རྩོལ་ཞུ་ཡ་ཅིག་དང་གཅིག་སྒྲིལ་ཡོང་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་དང་དེ་གའི་ཆ་ཚང་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན་ལགས། ལགས་ལགས་སོ། དེ་ནས་ད་ང་ཚོ་དུས་ཚོད་ཆ་ནས་འདུག་སེ་བཞག་གི་ཡིན། ཨ་ནི་བཀྲ་ཤིས་ལག་བཟང་ལགས་ངས་སྔོན་ནས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་བཀྲ་ཤིས་ལག་བཟང་ལགས་རེད། དེ་ནང་བཞིན་གྱི་ད་ཅིག་ཚོགས་གཙོ་རེད། རྣམ་པ་གཉིས་ཆ་གི་ད་ཕྱག་ལས་ཀྱི་ཐོག་ངོས་འཛིན་ཐོག་ནས་བསྐྱར་དུ་འོས་འདེམས་གནང་བ་དེ་ལ་ཨ་ནི་ཅིག་གི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ང་ཚོ་ཡང་ཅིག་གཞོན་ནུ་གི་ལས་རིམ་ལས་འཆར་དེ་འདྲའི་ཐོག་ལ་ཡང་ང་ཚོ་རྗེས་སུ་ང་ཚོ་ཡང་ལས་རིམ་འདི་འདྲའི་ཐོག་ནས་ང་ཚོ་མུ་མཐུད་ནས་འབྲེལ་བ་ཞུ་གི་ཡིན། བཀྲ་ཤིས་ལག་བཟང་ལགས་ཐུགས་བྲེལ་ཡོད་པ་ཡིན་ནའི་ད་རིང་གི་ང་ཚོ་ལས་རིམ་འདི་ནང་ལ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། སྒམ་ལགས་ཐུགས་རྗེ་ཆེ། ལགས་སོ། དེ་ནི་གསན་གཟིགས་གནང་མཁན་ཚང་མ་གིས་ང་ཚོའི་དཔྱད་གླེང་ལེ་ཚན་དེ་འདུག་སེ་བྱས་ནས་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་དེའི་ཐོག་ལ་ཨ་ནི་རྗེས་སུ་མུ་མཐུད་ནས་ང་ཚོ་འབྲེལ་བ་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ཐོག་ཐུགས་སྣང་གནང་བ་ཐུགས་རྗེ་ཆེ།